The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་གི་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150བོད་ཟླ་5པའི་ཚེས་25དང་ཕྱི་ལོ་2023གྱི་ཕྱི་ཟླ་7པའི་ཚེས་12གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཐོག་ལ་སུའེ་ཏེན་དང་ཡུཀ་རེན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་ཁོངས་སུ་འཛུལ་ཞུགས་བྱེད་རྒྱུའི་གནད་དོན་གྱི་ཐོག་ལ་གྲོས་བསྡུར་དང་ཐག་གཅོད་ཀྱང་གནང་ཡོད་པའི་གནས་ཚུལ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་ནས་ལ་དྭགས་སུ་ཞབས་སོར་འཁོད་པའི་རྗེས་ལ། མགོན་པོ་གང་ཉིད་མཆོག་རིང་མིན་བོད་ཀྱི་རྒྱལ་ས་ལྷ་སར་ཞབས་སོར་འཁོད་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་པའི་གནས་ཚུལ་དང་། རྒྱ་གར་གྱིས་ཟླ་བའི་ནང་ལ་མཁའ་དབྱིངས་འཕུར་འཁོར་ཞིག་གློད་གཏོང་བྱེད་རྒྱུ་གྲ་སྒྲིག་བྱེད་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལི་ཐུ་ཝེ་ནི་ཡའི་ནང་ལ་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་ཚོགས་འདུ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་རེད་གསུངས་ཡོད་པ་དང་། ཡུཀ་རེན་གྱི་ནང་ལ་དམག་འཁྲུག་འབྱུང་བཞིན་པའི་སྐབས་འདི་ལ་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདི་ཡིས་རྒྱ་སྐྱེད་བྱེད་བཞིན་པའི་ཁྲོད་དུ། ད་རེས་སུའེ་ཏེན་གྱིས་སྒྲིག་འཛུགས་འདིའི་ནང་ལ་འཛུལ་ཞུགས་བྱ་རྒྱུའི་བགྲོད་ལམ་དེ་སྒོ་ཕྱེ་ཡོད་ཀྱང་། ཡུཀ་རེན་གྱིས་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱེད་རྒྱུར་ད་ལྟ་ཡང་དུས་ཚོད་ངེས་གཏན་ཞིག་ཐག་ཆོད་མེད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པེ་སི་ཝིད་ཁུ་སི་ཝ་ར་གིས་བཏང་པའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནེ་སི་རུ་ནེ་ཊོ་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཉི་མ་དང་པོ་འདི་ལ། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདི་ཡིས་ཡུཀ་རེན་གྱིས་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱ་རྒྱུར་དགའ་བསུ་ཞུ་རྒྱུར་མོས་མཐུན་བྱུང་ཡོད་ཀྱང་། དུས་ཚོད་ཀྱི་སྒྲོམ་གཞི་ངེས་གཏན་ཞིག་ཐག་གཅོད་བྱུང་མེད་པ་རེད། ནེ་ཊོ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་སི་ཊོལ་ཊེན་བྷག་གིས་གསུངས་དོན། And then, the decision to remove the requirement. ཡུཀ་རེན་གྱིས་ནེ་ཊོའི་འཐུས་མི་བྱེད་རྒྱུར་འཆར་གཞིའི་ཆ་རྐྱེན་རིམ་པ་གཉིས་ཡོད་པ་དེ་མེད་པ་བཟོས་ནས། ཆ་རྐྱེན་གྱི་གོམ་རིམ་གཅིག་གི་ཐོག་ལ་ཐག་གཅོད་བྱས་པ་ཡིན། དེ་བཞིན་ཡུཀ་རེན་གྱིས་འཛུལ་ཞུགས་བྱ་རྒྱུ་འདི་ལ་ཆ་རྐྱེན་དེ་དག་འགྲུབ་པའི་རྗེས་ལ་མགྲོན་འབོད་བྱ་རྒྱུའི་ཐག་གཅོད་ཁ་གསལ་བྱས་ཡོད། When conditions are met. སྤྱི་ཁྱབ་དྲུང་ཆེ་སི་ཊོལ་ཊེན་བྷག་གི་གྲོས་གཞི་འདི་ནི་འགྲིག་ཆགས་ཤིག་ཡིན་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཙོས་པའི་དབུ་ཁྲིད་འགའ་ཞིག་གིས་ཡུཀ་རེན་གྱིས་འཕྲལ་མྱུར་དུ་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱ་རྒྱུ་དེ་ཡིས་ཨུ་རུ་སུ་དང་མཉམ་དུ་དམག་འཁྲུག་ཞིག་ཏུ་འགྱུར་ཉེན་ཡོད་པའི་བློ་འཚབ་ཀྱང་གནང་གི་ཡོད་པ་རེད། དེའི་བར་ན་ལི་ཐུ་ཨ་ནི་ཡ་གཙོས་པའི་བོལ་ཊིག་མངའ་ཁུལ་གྱི་རྒྱལ་ཁབ་འགའ་ཞིག་གིས་སྐུ་ཞབས་སི་ཊོལ་ཊེན་བྷག་གི་གྲོས་གཞི་དེ་ནི་ཡུཀ་རེན་གྱི་ཐོག་ལ་འགོག་རྐྱེན་ཞིག་ཏུ་འགྱུར་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ད་རེས་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ནང་ལ་ཕེབས་བཞུགས་ནེ་ཊོའི་འཐུས་མི་རྒྱལ་ཁབ་ཚང་མས་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། ཁྱེད་རྣམ་པས་ང་ཚོའི་བདེ་འཇགས་ཀྱི་ཆེད་དུ་རྒྱབ་སྐྱོར་དང་། དེ་བཞིན་ཡུཀ་རེན་གྱིས་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱ་རྒྱུའི་ཐོག་ལ་ཁ་གསལ་དང་སྙིང་སྟོབས་ལྡན་པའི་ལངས་ཕྱོགས་འཛིན་པ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེང་སྐབས་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ད་རེས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོས་རྒྱལ་ཁབ་སོ་སོའི་ཁྱོན་བསྡོམས་ཐོན་སྐྱེད་ཀྱི་ཡོང་འབབ་ཀྱི་2%བདེ་སྲུང་གི་ཐོག་ལ་འགྲོ་གྲོན་གཏོང་རྒྱུའི་ཁས་ལེན་དེ་དག་ཀྱང་བསྐྱར་བརྗོད་གནང་ཡོད་པ་རེད། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདིའི་རྐྱེན་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་ནང་ལ་འཛུལ་ཞུགས་བྱེད་མཁན་རྒྱལ་ཁབ་ཇེ་མང་དུ་སོང་ནས། གང་མྱུར་དམག་དོན་མཐུན་ཚོགས་འདི་འཐུས་མི་རྒྱལ་ཁབ་32ཀྱི་སྒྲིག་འཛུགས་ཤིག་ཏུ་འགྱུར་རྒྱུ་ཡིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་གསུངས་དོན། And this is a historic moment. ཧྥིན་ལན་དང་སུའེ་ཏེན་ཡུལ་གཉིས་ནེ་ཊོ་སྒྲིག་འཛུགས་ཀྱི་ཁོངས་སུ་ཁ་སྣོན་བྱ་རྒྱུ་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་དུས་སྐབས་ཤིག་རེད། Consequential. ཨ་མི་རི་ཁས་ཐུར་ཁེ་ལ་F-16ཨང་རྟགས་འཐབ་འཛིང་གནམ་གྲུ་ཚོང་སྒྱུར་བྱེད་རྒྱུའི་ཁས་ལེན་གནང་པ་སོགས་ལ་བརྟེན་ནས། ཐུར་ཁེ་ཡིས་སུའེ་ཏེན་གྱིས་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་ཞུགས་རྒྱུར་དགག་བྱ་དེ་དག་ཕྱིར་འཐེན་བྱས་པའི་རྗེས་སུ། སུའེ་ཏེན་གྱིས་ད་ཆ་སྒྲིག་འཛུགས་འདིའི་འཐུས་མིར་ཞུགས་རྒྱུ་གཏན་འཁེལ་བྱུང་ཡོད་པ་རེད། དེ་བཞིན་ཐུར་ཁེ་ཡིས་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ནང་ལ་འཛུལ་ཞུགས་བྱ་རྒྱུར་སུའེ་ཏེན་གྱིས་རྒྱབ་སྐྱོར་བྱས་ཡོད་པ་རེད། ཏུར་ཀིའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་ཏོ་ཝན་གྱིས་གསུངས་དོན། Strategic mechanism ཁག་ངའི་བསམ་ཚུལ་བྱས་ན། བདེ་སྲུང་འཐབ་ཇུས་ཀྱི་ཆ་རྐྱེན་ཁག་གི་ཐོག་ལ་ཆེས་མཐོའི་དབུ་ཁྲིད་རྣམ་པ་ཚོས་གྲོས་བསྡུར་བྱེད་རྒྱུའི་དུས་སྐབས་སུ་སླེབས་ཡོད་པ་ལྟར། ད་རེས་ནེ་ཊོ་སྒྲིག་འཛུགས་ཀྱི་ཚོགས་འདུ་འདི་ནི་དམིགས་ཡུལ་འདིའི་ཕྱོགས་སུ་གོམ་པ་དང་པོ་དེ་རེད་བསམ་གྱི་འདུག་ནུབ་ཕྱོགས་པའི་དམག་དོན་ཆིངས་ཡིག་སྒྲིག་འཛུགས་ནེ་ཊོ་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་དེ་རིང་མཇུག་བསྡོམས་གནང་གི་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་བྱང་ཕྱོགས་ནོར་ཌིག་མངའ་ཁུལ་གྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་རྒྱུའི་ཆེད་དུ། དེ་རིང་ཧེལ་སིན་ཀི་ལ་ཕེབས་ཐོན་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནེ་སི་རུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཉི་མ་གཉིས་ཀྱི་ཚོགས་འདུ་དེའི་སྔོན་དུ། ནེ་ཊོ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊེན་བྷག་གིས་སུའེ་ཏེན་ཚོགས་མི་རྒྱལ་ཁབ་ནང་ལ་བཅུག་རྒྱུར་ཚོགས་མི་རྒྱལ་ཁབ་ཚང་མས་མོས་མཐུན་བྱས་པ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་རེད་ཅེས་གསུངས་ཡོད་པ་དང་ཕྱོགས་མཚུངས། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཀྱང་སུའེ་ཏེན་ཚོགས་མིར་ངོས་ལེན་བྱུང་བ་འདི་ལ་དགའ་བསུ་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་རུ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཆེན་མ་འཚོགས་པའི་སྔོན་ལ། སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བර්ག་དང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་རྣམ་གཉིས་ཀྱིས་གསར་འགོད་པའི་མདུན་ལ་མཉམ་དུ་ཕེབས་པའི་སྐབས་ལ། སྤྱི་ཁྱབ་དྲུང་ཆེ་མཆོག་གིས། This summit is already historic. ཚོགས་ཆེན་དེ་ལོ་རྒྱུས་རང་བཞིན་ཞིག་ཆགས་ཚར་ཡོད། གང་ཡིན་ཟེར་ན། ཁ་སང་ང་ཚོས་གྲོས་མཐུན་བཞག་པ་དེ་ལ་བརྟེན། སུའི་ཌེན་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཆགས་ཐུབ་རྒྱུ་རེད། དེ་ལ་བརྟེན་ནས་ང་ཚོའི་མཐུན་ཕྱོགས་ཚང་མ་སྲུང་སྐྱོབ་ཀྱི་ནུས་པ་སྔར་ལས་ཤུགས་ཆེ་བ་ཆགས་རྒྱུ་རེད་ཅེས་གསུངས་འདུག། All allies. སྲིད་འཛིན་ཇོ་བྷའི་ཌེན་གྱིས། The adding of Finland and Sweden to བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ནང་ལ་ཧྥིན་ལན་དང་སུའི་ཌེན་གཉིས་བཅུག་རྒྱུ་ནི་ལོ་རྒྱུས་རང་བཞིན་རེད་ལ། ཁྱེད་རང་གིས་འགོ་ཁྲིད་གནང་རྒྱུ་དེ་གནད་འགག་ཆགས་ཡོད། ཁྱེད་ཀྱིས་གྲོས་འཆར་བཏོན་པའི་ཚིག་བརྗོད་ལ་ང་ཚོས་རྒྱབ་སྐྱོར་ཞུས་ཡོད། That you proposed. སྲིད་འཛིན་བྷའི་ཌེན་གྱིས་གྲོང་ཁྱེར་ཝིལ་ནས་ནས་གསར་འགོད་གསལ་བསྒྲགས་བཏོན་ཏེ། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་32པར་སུའི་ཌེན་ངོས་ལེན་བྱུང་བ་ལ་དགའ་བསུ་ཞུས་འདུག་ལ། གསལ་བསྒྲགས་ནང་ཐུར་ཁེའི་སྲིད་འཛིན་ཨེར་དོ་ཝན་དང་མཉམ་དུ། ཡོ་རོབ་ཁུལ་དང་ཨེ་ཊ་ལན་ཊིག་ཁུལ་དུ་རྒྱལ་སྲུང་དང་འགོག་སྲུང་གི་ནུས་ཤུགས་ཆེ་རུ་གཏོང་རྒྱུར་མཉམ་ལས་གནང་རྒྱུ་ཡིན་ཞེས་གསུངས་འདུག། སུའི་ཌེན་ཚོགས་མི་གསར་པ་ངོས་ལེན་བྱུང་དོན་གཙོ་བོ་ནི། ཡུན་རིང་ནས་ཐུར་ཁེ་ཡིས་དགག་བྱ་ཕྱིར་འཐེན་བྱས་པར་ཐུག་འདུག། འོན་ཀྱང་གྲོང་ཁྱེར་ཝིལ་ནས་རུ་གྲོས་མོལ་རིམ་པར་གནང་བའི་རྗེས་ལ་འགལ་ཟླ་སེལ་ཐུབ་ཡོད་པ་རེད། ཐུར་ཁེའི་སྲིད་འཛིན་ཨེར་དོ་ཝན་གྱིས་སུའི་ཌེན་ཚོགས་མི་ཆགས་རྒྱུར་དེ་སྔོན་དགག་བྱ་གནང་དོན་གཙོ་བོ་ནི། སུའི་ཌེན་གྱི་ས་ཐོག་ལ་ཐུར་ཁེས་ངོས་འཛིན་བྱས་པའི་ཁ་རི་ཤི་འཇིགས་སྐུལ་རིང་ལུགས་ཚོགས་པ་དེ་སྒོ་བརྒྱབ་ན་མ་གཏོགས་ངོས་ལེན་བྱེད་ཀྱི་མེད་ཚུལ་བཤད་ཡོད། དེ་ནས་ཝིལ་ནི་ཡས་ཀྱི་གྲོས་མོལ་གྱི་རིམ་པ་མཐའ་མར་ཐུར་ཁེའི་སྲིད་འཛིན་གྱིས་ཆ་རྐྱེན་ལ་འགྱུར་བ་བཏང་འདུག་པས། ཐུར་ཁེ་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཆགས་མ་ཐུབ་པར་འགག་ནས་བསྡད་ཡོད་པ་དེ་ཚོགས་མི་ཆགས་བཅུག་ན། སུའི་ཌེན་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཆགས་རྒྱུར་རྒྱབ་སྐྱོར་བྱེད་རྒྱུའི་ཆ་རྐྱེན་བཏོན་ཡོད་པ་དང་། སྲིད་འཛིན་ཨེར་དོ་ཝན་དང་སུའི་ཌེན་གྱི་སྲིད་བློན་ཁྲིས་ཊར་སན། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སི་ཊོལ་ཊེན་བර්ག་རྣམ་པ་གསུམ་གྱི་དབར་ལ་གྲོས་མོལ་གནང་བའི་རྗེས་ལ་སུའི་ཌེན་རྒྱལ་ཁབ་ལ་གནས་ཚུལ་བཟང་པོ་ཆགས་ཡོད་པ་རེད། It's well known that Sweden, after 200 years of non-alignment, we seek common protection, but I also ལོ་ངོ་200འི་རིང་ལ་སུའི་ཌེན་ནི་བར་གནས་རྒྱལ་ཁབ་ཞིག་ཡིན་པ་ནི་ཡོངས་གྲགས་རེད། ད་ཆ་ང་ཚོས་ཐུན་མོང་གི་སྲུང་སྐྱོབ་ཐོབ་ཐབས་བྱེད་ཀྱི་ཡོད། ད་དུང་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྣམས་ཀྱིས་ང་ཚོས་སྲུང་སྐྱོབ་དང་ཐུན་མོང་གི་སྲུང་སྐྱོབ་སྤྲོད་ཀྱི་ཡོད་པ་ཤེས་བཅུག་འདོད་ཡོད། ང་ཚོ་ཚོགས་པ་འདིའི་ནང་ལ་རྒྱང་རིང་པོར་བསམ་བློ་གཏོང་སྟེ་འཛུལ་གྱི་ཡོད། ཁ་སང་གྲོས་མོལ་གྱི་གྲུབ་འབྲས་ལ་ངོས་རང་དགའ་པོ་ཞེ་དྲག་བྱུང་སོང་། ད་ཆ་ང་ཚོས་མཐའ་མའི་གཏན་འབེབས་བྱེད་རྒྱུར་རེ་སྒུག་བྱེད་ཀྱི་ཡོད་ཅེས་གསུངས་འདུག། སུའི་ཌེན་གྱིས་ཐུར་ཁེ་དང་ཡུ་རོབ་དབར་འབྲེལ་ལམ་ཡག་ཏུ་གཏོང་ཐབས་གནང་རྒྱུ་རེད་འདུག། Position from Sweden to have close ties between Europe ཡུ་རོབ་དང་ཐུར་ཁེའི་དབར་ལ་འབྲེལ་ལམ་ཡག་ཏུ་གཏོང་རྒྱུ་ནི་སུའི་ཌེན་གྱི་ལངས་ཕྱོགས་ཡོངས་གྲགས་ཅན་ཞིག་རེད། ང་ཚོས་དཔལ་འབྱོར་འབྲེལ་ལམ་གོང་འཕེལ་གཏོང་རྒྱུ་དང་། ས་མཚམས་འགག་སྒོའི་འགྲོ་ལུགས་རྣམས་དེང་དུས་ཅན་བཟོ་རྒྱུ་དང་། ཐོངས་མཆན་ཞུ་ཕྱོགས་ཀྱི་སྒྲིག་གཞི་རྣམས་ཡག་ཏུ་གཏོང་རྒྱུ་སོགས་བྱེད་རྒྱུ་ཡིན། འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་གཞི་རྟེན་ཞེ་དྲག་ཡག་པོ་ཡོད་རེད་ཅེས་གསུངས་འདུག། There is a fertile ground for a closer cooperation. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་11གི་ཉིན་མོ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། ཞི་བ་ཚལ་ཕོ་བྲང་དུ་ས་གནས་ཀྱི་དཔོན་རིགས་ཚོ་དང་མཇལ་འཕྲད་དང་བཀའ་སློབ་སྩལ་བའི་ནང་ལ། མགོན་པོ་གང་ཉིད་མཆོག་སླར་ཡང་ཡུལ་འདིའི་ནང་ལ་ཕེབས་ཐུབ་པ་འདི་ལ་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་སར་ཁྱུག་ཙམ་ཕེབས་ཐུབ་ཡ་ཟེར་གྱི་འདུག་ཅེས་བཀའ་སློབ་བཟང་པོ་ཕེབས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ཞིག་བཏང་གནང་ཡོད་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་དམ་གཡོ་བ་མེད་པར་ལ་དྭགས་མང་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཟླ་7པའི་ཚེས་11གི་སྔ་ཐོག་གླེ་རུ་ཞབས་སོར་བདེ་བར་འཁོད་སོང་། གནམ་ཐང་དུ་རྒྱ་གར་གྲོས་ཚོགས་འཐུས་མི་ལ་དྭགས་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། དེ་བཞིན་གྱི་ལ་དྭགས་ནང་པ་དང་དགོན་པའི་ཚོགས་འདུ་ཡི་ཚོགས་གཙོ་རེད། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཕེབས་བསུར་བཅར་འདུག། ཞི་བ་ཚལ་ཕོ་བྲང་དུ་ཞབས་སོར་འཁོད་བསྟུན་མགོན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོས་བཀའ་སློབ་ཕེབས་གསལ། ངས་ངོ་ཤེས་པའི་ད་ཁྱེད་རང་ཚོ་ལ་དྭགས་ཀྱི་གྲོགས་པོ་མང་པོ་ཅིག་ཁྱེད་རང་ཚོ་དེ་སུས་རེ་རེ་བྱས་བཞུགས་ཤག། ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ལྷག་པར་དུ་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་རྒྱ་ནག་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནང་པའི་ཆོས་ལ་དད་པ་བྱེད་མཁན་ཇེ་མང་ཇེ་མང་དུ་འགྲོ་བཞིན་པའི་ཁྲོད། གང་ཉིད་མཆོག་རིམ་པས་ལྷ་སར་ཁྱུག་ཙམ་ཕེབས་ཐུབ་ཡ་གཟིགས་གནང་གི་འདུག་ཅེས་བཀའ་སྩལ་ཡོད། རྒྱ་མིས་སྔ་མོ་ནས་བའི་ཏཱ་ལའི་ལོག་སྤྱོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་དེ། ད་བར་སྐབས་འདིའི་དེ་བའི་ཕ་ལོག་སྤྱོད་ཟེར་དེ་བའི་མཚམས་བཞག་བྱས། ད་རྒྱ་ནག་ནང་ལ་ཅིག་ཏཱ་ལའི་བླ་མ་ལ་དད་པ་བྱེད་མཁན། ནང་པའི་ཆོས་ལ་དད་པ་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་པའི་ཁ་ཐུག་ལ་ཡ། ཨིན་ཇིའི་རྒྱ་མིའི་ངོས་ནས་ཅིག་ང་ལ་ལྟ་སྟངས་དེ། རྒྱ་ནག་གཞུང་གིས་ང་ལྟ་སྟངས་དེ་ད་དེ་རིང་ཁ་སང་ཅིག་སྐྱེ་འགོ་མ་ཤེས་པའི་བཟོ་འདྲ་ཞིག་གང་བསྡད་ཤག། བྱས་ཙང་ད་རིམ་པས་རིམ་པས་ཀྱིས་ང་ཅིག་ལྷ་ས་ལ་ཁྱུག་ཙམ་འགྲོ་ཐུབ་ཡག་ཅིག་གི་བཟོ་ལྟ་ཞིག་འདུག། མགོན་པོ་གང་ཉིད་མཆོག་ས་གནས་སུ་ཞབས་སོར་འཁོད་སྐབས་ཕེབས་བསུར་སེར་ཕྲེང་བསྒྲིགས་པའི་མང་ཚོགས་སྔ་ལོ་ལས་ལྡབ་ཀྱིས་མང་བ་དང་། དེ་བཞིན་འཚམས་འདྲི་ཡི་ཤིས་བརྗོད་ཀྱི་འཕྲེད་དར་མེ་ཏོག་སོགས་ཀྱང་གྲ་སྒྲིག་ཧ་ཅང་རྒྱས་པོ་ཞུས་འདུག་ལོ་ངོ་གཅིག་ཙམ་རྗེས་ནས་མགོན་པོ་གང་ཉིད་མཆོག་ད་རེས་སླར་ཡང་ཡུལ་འདིར་ཆིབས་བསྒྱུར་བསྐྱངས་ཐུབ་པ་དང་ཞལ་མཇལ་བཀའ་དྲིན་ཐོབ་པར་མང་ཚོགས་རྣམས་དགའ་བ་ཆེན་པོ་སྒོམ་བཞིན་འདུག། རིན་པོ་ཆེ་གིས་ང་དང་མཇལ་བ་ཙམ་གྱིས་ང་དང་ཚང་མ་དེ་ནས་སེམས་མ་ཞི་བདེ་ཐོབ་པ་ནོག། དེ་ནས་ང་དང་ཡུལ་ལ་བདེ་སྐྱིད་ཐོབ་པ་ནོག། དེ་ནས་རིན་པོ་ཆེ་སྐུ་མདུན་གྱིས་དེ་ནས་སྐུ་ཚེ་རིང་ཅེས་སི་དེ་ནས་ངས་ཡང་ཡང་སྨོན་ལམ་བཏབ་ཡིན། ཐུགས་རྗེ་ཆེ། མཛད་འཆར་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་རིང་སྐུ་ངལ་གསོ་བཞུགས་མཛད་ཀྱི་འདུག་པ་དང་། དེའི་རྗེས་ལ་ཡང་ཇོ་ཁང་དུ་གནས་གཟིགས་དང་། ལྷག་པར་དུ་ཟླ་བ་འདིའི་ཕྱི་ཚེས་21ནས་23བར་ལ་ཡང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་གནང་རྒྱུའི་མཛད་འཆར་ཐུགས་གཏན་འཁེལ་འདུག། ཞི་བ་ཚལ་གསུང་ཆོས་ར་བ་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་ཞལ་མ་བསྒྱུར་བའི་སྔོན་དེ་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་དང་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཟི་ར་ཛེ་ཡ་རྣམ་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་འདི་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པས་འཕྲུལ་སྒྲའི་དྲ་རྒྱའི་ཐོག་ལ། བོད་ཀྱི་གནད་དོན་དེ་ནི་རྒྱ་ནག་གི་ནང་སྲིད་གནད་དོན་ཞིག་ཡིན་པ་ལས་དེ་ལ་ཕྱི་ཕྱོགས་ནས་ཐེ་གཏོགས་བྱེད་རྒྱུའི་ཐོབ་ཐང་མེད་སོགས་མི་མཐུན་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་ཀྱང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། གལ་ཏེ་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་རྒྱ་ནག་གི་ནང་སྲིད་ཞིག་ལ་ངོས་ལེན་བྱེད་ཀྱི་ཡོད་པ་ཡིན་ན། བོད་རྒྱ་ཆེ་མི་མང་གི་མངོན་འདོད་དང་དཀའ་ངལ་སེལ་རྒྱུར་རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་དེ་དང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཉེ་ལམ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་ཞལ་བསྒྱུར་གནང་མཛད་པ་དང་དུས་གཅིག་ཏུ། ཨ་རིའི་གཞུང་གི་ཕྱི་སྲིད་དྲུང་ཆེ་གཞོན་པ་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཟི་ར་ཛི་ཡ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ཕྱི་ཟླ་7པའི་ཚེས་8ནས་11བར་རྒྱ་གར་དང་བང་ལ་དེ་ཤི་གཉིས་སུ་གཞུང་འབྲེལ་འཚམས་གཟིགས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་འབྱོར་བྱུང་བ་དང་སྟབས་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་སྐུ་ཚབ་རྣམ་གཉིས་མཇལ་འཕྲད་གནང་ཡོད་པ་དེར། ལྡི་ལིར་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ཝང་ཞའོ་ཅིན་གྱིས། ཊུའི་ཊར་དྲ་ལམ་བརྒྱུད་བོད་ཀྱི་གནད་དོན་དེ་རྒྱ་ནག་ནང་གི་གནད་དོན་ཡིན་པ་ལས། དེ་ལ་ཕྱི་ཕྱོགས་ནས་ཐེ་བྱུས་བྱེད་པའི་ཐོབ་ཐང་མེད་ཅེས་སོགས་ཀྱི་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་དེའི་ཐད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་རྒྱའི་དཀའ་རྙོག་འདི་ད་རྒྱ་ནག་དང་བོད་གཉིས་བར་གྱི་སེལ་དགོས་ཀྱི་གནས་སྟངས་ཤིག་ཡོད་དུས་ཙམ་པ་ལ། འདི་རྒྱ་ནག་གཞུང་ལ་འགན་ཞིག་ཡོད་རེད་ཅེས་བྱས་འདི་ཞུ་བས། དེ་ཚོའི་བར་དུ་རྒྱ་ནག་གཞུང་གིས་འགན་མ་འཁྱེར་བའི་གི་གནས་སྟངས་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་བོད་རྒྱ་ཆེ་མི་མང་གི་ཚབ་མཚོན་གྱི་ཡོད་དུས་ཙམ་པ་ལ། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་ཀྱི་གནད་དོན་དེ་གསལ་གསལ་ཏིང་ཏིང་ཅིག་དཀའ་ངལ་ག་རེ་ཡོད་པ་དང་། དེ་ལ་ཚུན་ཆད་ཀྱི་རྒྱབ་སྐྱོར་ག་རེ་འཚོལ་དགོས་ཡོད་མེད་དེ་ཚོ་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་འགན་ཞིག་ཆགས་བསྡད་ཀྱི་ཡོད་རེད། བྱེད་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་སྐུ་ཚབ་རྣམ་གཉིས་དབུ་བཞུགས་ཐོག་ཨ་རིའི་གཞུང་གི་མཐོ་རིམ་མི་སྣ་ཁག་ཅིག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་འབྲེལ་ཡོད་ཁག་ཅིག་ནས་མཉམ་ཞུགས་གནང་ཡོད་ཅིང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་མུ་མཐུད་འགྲེལ་བརྗོད་གནང་དོན་ལ། དབུས་བོད་མིའི་སྒྲིག་འཛུགས་འདི་བཞིན་མི་ལོ་60ལྷག་ཏུ་བོད་རྒྱ་ཆེའི་མི་མང་གི་ཚབ་མཚོན་བྱས་ནས་གནས་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་སྤྱི་ཡོངས་ནས་ཀྱང་བོད་མིའི་ཚབ་མཚོན་གྱི་སྒྲིག་འཛུགས་ཤིག་ལ་ངོས་འཛིན་གནང་གི་ཡོད་སྟབས། རྒྱ་ནག་གཞུང་ལ་བོད་མིའི་སྒྲིག་འཛུགས་འདི་ཁྲིམས་མཐུན་ཡིན་མིན་ཤོད་པའི་ཐོབ་ཐང་མེད་པ་ཡང་གསུངས་གནང་སོང་། གཞི་རྩའི་ཨ་རིའི་གཞུང་འཛིན་རིམ་པས་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ཐོག་མ་དེ་སྐུ་ཞབས་གྷི་རི་གོ་རི་ཁི་རེག་མཆོག་གིས་ཕྱི་ལོ་1997ནས་99བར་དང་། དེ་ནས་ལྕམ་ཇུ་ལི་ཡ་ཊབ་དང་པོ་ཁོང་ནས་ཕྱི་ལོ་1999ནས་2001བར། ལྕམ་པོ་ལ་ཌུ་བན་སི་ཀི་མཆོག་ནས་2001ནས་2009བར། ལྕམ་མ་རི་ཡ་ཨུ་ཊེ་རོ་མཆོག་ནས་2009ནས་2013བར། ལྕམ་ས་ར་སི་ཝལ་མཆོག་ནས་2014ནས་2017བར། སྐུ་ཞབས་རོ་བོར་ཊི་ཌེ་སི་ཊོ་མཆོག་ནས་2020ནས་2021བར། དེ་ནས་ལྕམ་ཨ་ཛི་ར་ཛི་ཡ་མཆོག་ནས་ཕྱི་ལོ་2021ཕྱི་ཟླ་12པའི་ཚེས་20ནས་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་བཞིན་པ་ཡིན་པ་རེད་ལ། ཕྱི་ལོ་2022ཕྱི་ཟླ་5པའི་ནང་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཤེས་ཡོན་དང་རིག་གཞུང་སྡེ་ཚན་ཁག་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་རྒྱལ་ཁབ་ཀྱི་ཁྲིམས་འཛིན་ལམ་ལུགས་ལ་བསྒྱུར་བཅོས་གཏོང་རྒྱུའི་ཁྲིམས་འཆར་འདི་ལ་རྒྱལ་ཡོངས་མི་མང་གིས་ངོ་རྒོལ་རྒྱུན་མཐུད་བྱེད་བཞིན་ཡོད་ཀྱང་། ཁ་སང་གྲོས་ཚོགས་ཀྱིས་ཁྲིམས་འཆར་འདི་དོན་ཚན་གཅིག་ལ་མོས་མཐུན་གནང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ་ཨི་སི་རལ་རྒྱལ་ཡོངས་ཀྱི་ནང་ལ་མི་མང་གིས་ཁྲིམས་འཆར་འདི་ཡིས་རྒྱལ་ཁབ་འདིའི་དམངས་གཙོའི་ལམ་ལུགས་རྩ་མེད་བཟོ་ཐབས་བྱེད་ཀྱི་འདུག་ཅེས་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། להוציא את כל חברי הכנסת שצועקים. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་བློན་ནེ་ཐན་ཡ་ཧུ་གི་རྩོད་གཞི་ཅན་གྱི་ཁྲིམས་འཆར་འདིའི་དོན་ཚན་གཅིག་ལ་གྲོས་ཚོགས་ཀྱིས་མོས་མཐུན་གནང་བའི་རྗེས་སུ་གྲོས་ཚོགས་ཀྱི་ནང་ལ་ཕྱོགས་འགལ་ཚོགས་པའི་སྲིད་དོན་པ་ཚོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཆེས་མཐོའི་ཁྲིམས་ཁང་གི་དབང་ཚད་ཚོད་འཛིན་བྱེད་རྒྱུར་དམིགས་པའི་ཁྲིམས་འཆར་འདི་ལ་སྲིད་བློན་ནེ་ཐན་ཡ་ཧུ་གིས་འགོ་ཁྲིད་པའི་གཡས་ཕྱོགས་སྲིད་དོན་ཚོགས་པ་ཁག་གི་མཐུན་ཚོགས་དེ་ལ་གྲོས་ཚོགས་ཀྱི་ནང་ལ་འཐུས་མི་120འི་ནང་ནས་འཐུས་མི་64་རྒྱབ་སྐྱོར་ཐོབ་ཡོད་པ་རེད། ཁྲིམས་གཞི་གསར་པ་དེ་ཡིས་ཆེས་མཐོའི་ཁྲིམས་ཁང་གིས་སྲིད་གཞུང་དང་འོས་འདེམས་བྱས་པའི་གཞུང་འབྲེལ་མི་སྣ་ཁག་གི་ཐག་གཅོད་ཁག་རྩིས་མེད་ཕྱིར་བསྡུ་བྱས་ཆོག་པའི་དབང་ཆ་དེ་མེད་པ་བཟོ་གི་ཡོད་པ་རེད། ཁྲིམས་འཆར་འདིའི་ཐོག་ལ་འོས་བསྡུའི་སྔ་ནུབ་ཏུ་སྲིད་བློན་ནེ་ཐན་ཡ་ཧུ་གིས་ཁྲིམས་གཞི་འདི་ནི་དམངས་གཙོ་མེད་པ་བཟོ་ཐབས་ཤིག་མ་ཡིན་པར་དམངས་གཙོའི་ནུས་པ་ཇེ་ཆེར་གཏོང་ཐབས་ཤིག་རེད་ཅེས་གསུངས་ཡོད་པ་རེད། ובוודאי, בוודאי, འོན་ཀྱང་སྲིད་བློན་ནེ་ཐན་ཡ་ཧུ་གི་གཏམ་བཤད་འདི་དག་གིས་མི་མང་གི་ཁོང་ཁྲོ་ཞི་འཇགས་གཏོང་ཐུབ་མེད་པ་དང་། རེས་གཟའ་ཟླ་བའི་ཉིན་མོ་མི་མང་བརྒྱ་ཕྲག་གིས་གྲོས་ཚོགས་ཀྱི་མདུན་དུ་འཛོམས་ནས་ཁྲིམས་འཆར་འདི་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཁྲིམས་འཆར་འདི་ལ་ངོ་རྒོལ་བ་ཚོས་སྲིད་བློན་ནེ་ཐན་ཡ་ཧུ་ཡིས་རང་ཉིད་ཀྱི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཐོག་ལ་ཁྲིམས་ཞིབ་བྱེད་བཞིན་པའི་རྐྱེན་གྱིས་ཁྲིམས་འཛིན་ལྷན་ཁང་གི་དབང་ཆ་ཚོད་འཛིན་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སྲིད་གཞུང་གི་ཁྲིམས་འཆར་ལ་ངོ་རྒོལ་བ་འདི་ཡིས་གསུངས་དོན། We're coming to wherever the coalition members are in order to send our ང་ཚོས་མཉམ་འབྲེལ་སྲིད་གཞུང་གི་འདུ་འཛོམས་བྱེད་ས་ཚང་མ་ལ་ཕྱིན་ནས་བརྡ་འཕྲིན་ཁ་གསལ་ཞིག་གཏོང་གི་ཡོད། དེ་ནི་སྲིད་གཞུང་འདི་ཡིས་ཡག་པོ་བྱེད་ཀྱི་མི་འདུག་དམངས་གཙོའི་ཐོག་ལ་གཏོར་རྒོལ་བྱེད་བཞིན་པ་རེད། ཨི་ཟི་རལ་མི་མང་གི་ཐོབ་ཐང་གི་ཐོག་ལ་གཏོར་རྒོལ་བྱེད་ཀྱི་འདུག་ང་ཚོས་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་འདིར་ཡོང་བ་ཡིན། ཁྲིམས་འཛིན་གྱི་དབང་ཆ་བཙན་འཕྲོག་མཚམས་འཇོག་བྱེད་དགོས། Stop the judicial coup. དབུས་དངུལ་ཁང་གི་སྤྱི་ཁྱབ་པ་ཨ་མིར་ཡོ་རོན་གྱིས་རྒྱལ་ཁབ་ཀྱི་སྒྲིག་འཛུགས་ཁག་གི་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་སྲིད་གཞུང་གིས་ཁྲིམས་བཟོ་ལས་དོན་གྱི་ནང་ལ་བསྒྱུར་བཅོས་ཀྱི་ཐད་ལ་གཞི་རྒྱ་ཆེ་བའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཀྱི་ཐོག་ལ་ཁྲིམས་ཞིབ་བྱེད་བཞིན་པ་དང་། འོན་ཀྱང་ཁོང་གིས་ཉེས་འཛུགས་དེ་དག་ལ་ངོས་ལེན་གནང་གི་མེད་པ་རེད། དེའི་བར་ན་སྲིད་བློན་ནེ་ཐན་ཡ་ཧུ་གཞུང་གིས་ཆེས་མཐོའི་ཁྲིམས་ཁང་གི་དབང་ཆར་ཚོད་འཛིན་བྱེད་རྒྱུར་དམིགས་པའི་ཁྲིམས་འཆར་དེར་འོས་བསྡུ་རིམ་པ་དང་པོ་དེ་བྱས་ཏེ་འོས་བསྡུ་རིམ་པ་གཉིས་པ་དང་མཐའ་མ་བྱེད་རྒྱུར་མདུན་སྐྱོད་བྱེད་བཞིན་པའི་སྐབས་འདི་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་ཟི་རལ་རྒྱལ་ཡོངས་ཀྱི་ནང་ལ་མི་མང་ཚོས་གཞུང་ལམ་བཀག་འགོག་བྱས་པ་སོགས་བྱས་ནས་ཁྲིམས་འཆར་དེ་ལ་ངོ་རྒོལ་སྐད་འབོད་མུ་མཐུད་བྱེད་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་རིང་མིན་གཟའ་འཁོར་འདིའི་ནང་ལ་གཟའ་པ་སངས་ཀྱི་ཉིན་མོ་རྒྱ་གར་གྱིས་ཟླ་བའི་གོ་ལའི་ནང་ལ་ལེགས་སྦྱར་གྱི་སྐད་དུ་ཅན་དྲ་ཡན་ཡང་ཟླ་བའི་འཕུར་གྲུ་ཞེས་པའི་ཐེངས་གསུམ་པ་ཞིག་གློད་གཏོང་བྱེད་རྒྱུའི་གྲ་སྒྲིག་བྱེད་བཞིན་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་པ་སངས་ཉིན་མོར་རྒྱ་གར་གྱི་ཨི་སི་རོའམ་བར་སྣང་ཉམས་ཞིབ་ཚོགས་པས་ཟླ་བའི་གོ་ལར་འཕུར་གྲུ་གཏོང་འཆར་ཡོད་པ་འདི་ནི། ད་ཕན་འཛམ་གླིང་ནང་ཨ་མི་རི་ཀ་དང་ཨུ་རུ་སུ། རྒྱ་ནག་བཅས་རྒྱལ་ཁབ་གསུམ་གྱིས་ཟླ་བའི་གོ་ལར་འཕུར་གྲུ་གཏོང་རྒྱུ་ལམ་ལྷོང་ཕྱིན་པའི་རྗེས་ལ། རྒྱ་གར་དེ་འདྲའི་རྒྱལ་ཁབ་ཨང་བཞི་པ་ཆགས་རྒྱུའི་དམིགས་ཡུལ་བཟུང་ཡོད་འདུག་ལེགས་སྦྱར་སྐད་དུ་ཅན་དྲ་ཡན་གསུམ་པའམ་བོད་སྐད་དུ་ཟླ་བའི་འཕུར་གྲུ་ཨང་གསུམ་པ་ཞེས་མིང་བཏགས་པ་དེའི་ནང་ལ། ས་ལ་བབས་བྱེད་ཀྱི་འཕྲུལ་ཆས་དུམ་བུ་གཅིག་དང་། ཟླ་བའི་སྟེང་ལ་མྱུལ་ཞིབ་དང་སྐོར་གཡེང་བྱེད་མཁན་གྱི་འཕྲུལ་ཆས་བཅས་ཡོད་པ་དེ། གཟའ་པ་སངས་ཉིན་མོར་གཏོང་ནས་ཧ་ལམ་བདུན་ཕྲག་གཉིས་ཀྱི་རྗེས་ལ་ཟླ་བའི་སྟེང་ལ་བབས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་འདུག་རྒྱ་གར་གྱི་བར་སྣང་ཉམས་ཞིབ་ཚོགས་པས་ལོ་ངོ་བཞིའི་སྔོན་ལ་ཟླ་བའི་གོ་ལར་འཕུར་གྲུ་གཏོང་བ་དེ་ལམ་ལྷོང་བྱུང་མེད་པ་དང་། ད་རེས་དེ་ཐེངས་གཉིས་པ་ཆགས་རྒྱུ་ཡིན་ཞིང་། ཟླ་བའི་འཕུར་གྲུ་དེ་གཟའ་པ་སངས་ཀྱི་རྒྱ་གར་གྱི་ཉིན་གུང་རྒྱབ་ཆུ་ཚོད་2་དང་སྐར་མ་35་ལ་གཏོང་འཆར་ཡོད་འདུག་གྲོང་ཁྱེར་མུམ་བྷའི་རུ་ཟླ་བའི་འཕུར་གྲུ་བཟོ་ས། སྒེར་གྱི་ཚོང་ལས་ཚན་པ་Godrej and Boyce ཟུང་འབྲེལ་ཐོག་བཙུགས་པའི་བར་སྣང་ལས་གཞིའི་བཟོ་གྲྭར་འབྱོར་བའི་གསར་འགོད་པ་རྣམས་ལ་ཚོང་ལས་ཚན་པའི་སྤྱི་ཁྱབ་འགན་འཛིན་གྱིས་འགྲེལ་བརྗོད་གནང་འདུག། Looking forward for this Chandrayaan-3 launch. The first one was in 2008, as we all know. It was ང་ཚོས་ཅན་དྲ་ཡན་གསུམ་པ་གཏོང་རྩིས་བྱེད་ཀྱི་ཡོད། དེ་སྔོན་ཅན་དྲ་ཡན་དང་པོ་ནི་2008་ལོར་བཏང་པ་དེ་ང་ཚོ་ཚང་མས་ཤེས་ཀྱི་རེད། སྲུང་སྐར་བཏང་པ་དེ་ལམ་ལྷོང་ཕྱིན་པ་རེད། ཟླ་བར་སྐོར་ར་བརྒྱབ་ཡོད་རེད། དེ་ནས་ཨང་གཉིས་པ་དེ་2019་ལོར་བཏང་པ་དེ་90%་ལམ་ལྷོང་ཕྱིན་པ་རེད། གཙོ་བོ་ནི་བརྡ་རྟགས་ལ་འཕྲོ་བརླག་ཕྱིན་པ་རེད། ང་ཚོས་ད་རེས་འདི་ལམ་ལྷོང་འགྲོ་རྒྱུ་ཡིན་པ་ངེས་པ་བརྟན་པོ་ཡོད་ལ། ལས་ཀ་བྱེད་མཁན་ཚང་མར་སྤོབས་པ་དང་ངོས་འཛིན་སྤྲོད་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། གོ་ཏི་རེཇ་བར་སྣང་ཁམས་ཀྱི་ལས་གཞིའི་འགན་འཛིན་གཞོན་པ་དང་ཚོང་ལས་འགོ་ཁྲིད་ཀྱིས། Raw material front also, which earlier we were dependent on, བར་སྣང་ལས་གཞི་ཆེད་དུ་བཟོས་པའི་འཕུར་གྲུའི་རྒྱུ་ཆར་མཚོན་ན་རྒྱ་གར་ཡར་རྒྱས་ཞེ་དྲག་ཕྱིན་ཡོད། གང་ཡིན་ཟེར་ན་དེ་སྔོན་ང་ཚོས་ཊའི་ཊེ་ནི་ཡམ་སོགས་རྒྱུ་ཆ་ཁག་ཅིག་ཕྱི་རྒྱལ་ལ་བརྟེན་གྱི་ཡོད། ད་དུང་ཡིན་ན་ཡང་ཅ་ལག་ཡོ་ཆས་100%་བཟོ་ཐུབ་ཀྱི་མེད་པ་གཙོ་བོ་ནི་གློག་ཆས་རྣམས་ལ་ཐུག་བསྡད་ཡོད། འཕུར་གྲུའི་རྒྱུ་ཆ་90%་ཙམ་ང་ཚོ་རྒྱ་གར་བ་སོ་སོས་བཟོས་པ་ཆགས་ཡོད། In any particular equipment what we make is indigenous now. ཟླ་བའི་འཕུར་གྲུ་དེ་ཟླ་བའི་གོ་ལར་ཕྱི་ཟླ་བརྒྱད་པར་འབྱོར་རྒྱུ་དང་། ད་དུང་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཟླ་བའི་གོ་ལར་གནས་ཚུལ་བསྡུ་རུབ་བྱེད་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེ་ཡན་གྱི་མཐོ་རིམ་ཕྱི་འབྲེལ་མི་སྣ་ཁག་རེས་གཟའ་མིག་དམར་གྱི་ཉིན་མོ་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཏི་ནང་ལ་ལྷན་འཛོམས་གནང་སྟེ། གཟའ་འཁོར་གཅིག་གི་ཚོགས་འདུ་འདི་འགོ་འཛུགས་གནང་ཡོད་པ་རེད། ཨ་སི་ཡན་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པས་རེས་གཟའ་ལྷག་པའི་བར་དུ་གྲོས་བསྡུར་གནང་བའི་རྗེས་སུ་གཟའ་ཕུར་བུ་དང་པ་སངས་ཀྱི་ཉིན་མོ་ཨེ་ཤི་ཡ་དང་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཁག་གི་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་གི་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཕྱི་འབྲེལ་མི་སྣ་ཁག་གིས་ད་རེས་གཟའ་འཁོར་གཅིག་གི་རིང་ལ་གྲོས་བསྡུར་གནང་རྒྱུའི་གནད་དོན་གཙོ་ཆེ་ཁག་ནི། མིཡན་མར་གྱི་ནང་ལ་རྒྱུན་རིང་སོང་བའི་སྲིད་དོན་གྱི་འཐབ་རྩོད་དཀའ་རྙོག་དང་། ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་གཞི་དང་འབྲེལ་བའི་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་གྱི་གནས་ཚུལ་དང་། མངའ་ཁུལ་གྱི་ནང་ལ་དྲག་ཆས་གོ་མཚོན་ཁྱབ་གདལ་འགྲོ་བཞིན་པ་སོགས་ཡིན་པ་རེད། དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཕ་ར་གུ་ཝའི་གི་སྲིད་འཛིན་འདེམས་ཐོན་སན་ཏི་ཡ་གོ་ཕེ་ན་ཡིས་ཐའེ་ཝན་དང་མཉམ་དུ་ཡུལ་གཉིས་ཀྱི་དབར་རྒྱུན་རིང་སོང་བའི་འབྲེལ་བ་དེ་དག་སྲ་བརྟན་བཟོ་རྒྱུའི་དོན་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཕེབས་འབྱོར་གནང་ཡོད་པ་རེད། སྐུ་ཞབས་སན་ཏི་ཡ་གོ་ཕེ་ན་ཡིས་ཐའེ་ཝན་གྱི་སྲིད་འཛིན་ཙའེ་ཡིག་ཝེན་དང་སྲིད་འཛིན་གཞོན་པ་ཝི་ལིམ་ལའེ་སོགས་ཐའེ་ཝན་གྱི་མཐོ་རིམ་སྲིད་དོན་གྱི་འགོ་ཁྲིད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་གི་ཡོད་པ་རེད། ཕ་ར་གུ་ཝའི་ཡུལ་འདི་ནི་ཐའེ་ཝན་འདི་བཞིན་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་མཁན་ཞིག་དང་། རྒྱ་ནག་པེ་ཅིན་སྲིད་གཞུང་དང་མཉམ་དུ་ཕྱི་སྲིད་ཀྱི་འབྲེལ་བ་མེད་པའི་རྒྱལ་ཁབ་13་གྱི་གྲས་ཤིག་ཡིན་པ་རེད། ཐའེ་ཝན་ལ་རྒྱལ་ཁབ་ཞིག་ལ་ངོས་འཛིན་དང་། ཐའེ་ཝན་དང་མཉམ་དུ་ཕྱི་སྲིད་ཀྱི་འབྲེལ་ལམ་རྒྱུན་འཛིན་བྱེད་མཁན་རྒྱལ་ཁབ་ཕལ་ཆེ་བ་དེ་དག་ནི་དབུས་ཕྱོགས་ཨ་མི་རི་ཀ་དང་ཁེ་རི་བི་ཡན་དང་ལྷོ་ཕྱོགས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་དང་མཉམ་དུ་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཨི་སི་ཏ་ཝི་ཏི་ནི་དང་། དེ་བཞིན་ཡེ་ཤུའི་གདན་ས་ཝེ་ཏི་ཀན་བཅས་ཡིན་པ་རེད། རྒྱ་ནག་གི་ནུབ་བྱང་ཞིང་ཆེན་ཀན་སུའུ་གི་ས་གནས་དཔོན་རིགས་ཚོས་བརྗོད་དོན་བྱས་ན། མངའ་ཁུལ་འདིའི་གྲོང་གསེབ་ཞིག་གི་ནང་ལ་ས་རུད་ཀྱི་གནོད་འཚེའི་འོག་ལ་མི་གཉིས་སྲོག་སྐྱོན་དང་གཞན་ཁག་ཅིག་ལ་རྨས་སྐྱོན་སོགས་བྱུང་ཡོད་པ་རེད། ཞིང་ཆེན་གྱི་ས་གནས་དཔོན་རིགས་ཚོས་བརྗོད་དོན་བྱས་ན། ད་རེས་རང་བཞིན་འབྱུང་བའི་གོད་ཆག་བྱུང་ས་དེ་ནི་མདོ་སྨད་བླ་བྲང་གི་ཤིང་ཆེན་མདོའི་གྲོང་གསེབ་ཞིག་གི་ནང་ལ་བྱུང་ཡོད་པ་དང་། ཆར་ཞོད་དང་ས་རུད་ཀྱི་གནོད་སྐྱོན་འོག་ལ་གྲོང་གསེབ་འདིའི་ནང་ལ་ཁྱིམ་དུད་76་ལ་ཡོད་པའི་ནང་ནས་མི་གྲངས་336་ལྷག་ཙམ་ཞིག་འཕྲལ་སེལ་སྡོད་སྒར་ཁག་གི་ནང་ལ་ཉེན་གཡོལ་བྱེད་ཐུབ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།